ཅི་ཡང་མི་བྱ་ཞིང་། དགེ་བ་ཀུན་ཏུ་ཚོགས་པར་བགྱི། རང་གི་སེམས་ཅན་ཡོངས་སུ་སྒྲོལ། དེ་ཡིས་སངས་རྒྱས་བསྟན་པ་ཡི། སྐར་མ་རབ་རིབ་མ་འདྲེས་པ། སྒྱུ་མ་ཆུ་བུར་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་དང་མཚུངས། དུས་བཞིའི་ཆོས་རྣམས་ཇི་ལྟར་ཡང་། བསོད་ནམས་དེ་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དཔལ་དུ་གནས། དགྲ་དང་གཉེན་དང་བདེ་བའི་དཔལ་འབྱོར་པའི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་མདོ་རྒྱུད་དམ་པའི་དགོངས་དོན་བཞིན་དུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འདུག་བྱས། ད་ཀུན་སློང་ཀུན་སྤྱོད་རིམ་པ་དེ་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ད་གསན་དགོས་རེད་གསུངས་པ་རེད་བ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་མདོ་རང་ནས། དེ་ཡིན་ད་ལེགས་པར་ཉོན་ཟེར་དུས་ནི་ལུས་ཆོས་གྲལ་དུ་བསྡད་ན་ཡང་ད་རྣ་བ་གཞན་དུ་གཏོད་པ་དང་སེམས་གཡེངས་པའི་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་དེ་སྤང་། ནི་ལེགས་པར་ཉོན་ལ་རབ་ཏུ་ཉོན་ཟེར་དུས་ནི་ཡང་སྣོད་དྲི་མ་ཅན་ལྟ་བུའི་སྐྱོན། ནི་ཀུན་སློང་ཀུན་སྤྱོད་རིམ་པ་དེ་ཚོ་ནི་ཚེ་འདི་སྣང་གི་བསམ་པ་དེ་འདྲའི་ཚེ་འདི་ཁེ་འདོད་གྲགས་འདོད་སྙན་འདོད་ལ་སོགས་པའི་ཚེ་འདིའི་བསམ་པས་ཀུན་ནས་བསླངས་པ་ཡིན་ན་སྣོད་དྲི་མ་ཅན་གྱི་ནང་དུ་བཅུད་བླུགས་པ་དང་འདྲ་བ་ཡིན་པས་ལོངས་སྤྱོད་དུ་མ་རུང་བ་དེ་ནང་བཞིན་བྱས་བྱས། དེ་འདྲས་མ་ཡིན་པ་རབ་ལ་བསམ་པ་བཟང་པོ་བྱང་ཆུབ་སེམས་མ་མཐའ་དཀྱུས་མ་ཚུན་ཆད་ཅིག་གསལ་བཏབ། དེ་ལྟར་མ་བྱུང་ན་ཡང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པའི་སྒོ་ནས་ཐར་འདོད་ཀྱི་བསམ་པ་ཞིག་གིས་ཀུན་ནས་བསླངས། དེ་མ་བྱུང་ན་ཡང་མ་མཐའ་མ་མཐའ་ལ་ཕྱི་མ་དོན་གཉེར་བསམ་པ་ཞིག་གིས་ཀུན་ནས་བསླངས་ཏེ་ད་འདུག་བྱས་བྱས་ཀུན་སློང་རབ་འབྲིང་ཐ་གསུམ་གང་ཡང་རུང་བ་ཅིག་གིས་ལྷག་ཏུ་འདི་ལྟ་བུ་ལ་ད་བྱང་ཆུབ་སེམས་མ་མཐའ་དཀྱུས་མ་ཚུན་ཆད་ཅིག་གསལ་བཏབ་བྱས་བྱས་གསན་དགོས་པ་དེ་འདྲའི་བྱས། ཡང་ནི་སྣོད་དེ་ནི་ཞག་བདུན་དེ་བ་ཅིག་ནང་ལ་བཅུད་བླུགས་པ་ཡིན་ན་གང་བླུགས་པ་ཡིན་ན་ཚང་མ་ནི་ཡང་སྣོད་ཀྱི་ནང་ལ་མ་བསྡད་པ་བྱས་བྱས་ཕྱི་མ་ཕྱི་ལ་བོར་འགྲོ་བ་དེ་ལྟར་མ་ཡིན་པ་བྱས་བྱས་དེ་བཞིན་དུ་ནི་ཡང་སེམས་དེ་ནི་ཇི་སྙེད་ཀུན་པོའི་ལག་ཏུ་བཏང་བྱས་པ་ཡིན་ན་གང་ཐོས་པ་དེ་ཉིད་དྲན་པས་མ་བཟུང་བ་བྱས་བྱས་ནི་ཇི་སྙེད་ཀུན་པོའི་ལག་ཏུ་བཏང་བྱས་བྱས་དེ་མ་ཉིད་དུ་བརྗེད་བཅུག་པ་ཡིན་ན་དྲན་པ་མི་བསྟེན་པ་བྱས་བྱས། རྗེས་སུ་མ་བརྗེད་པ་བྱས་སྐྱོར་སྦྱང་མ་བྱས་པ་བྱས་ཡང་ནས་ཡང་དུ་དྲན་ཤེས་མ་བསྟེན་པ་ཡིན་ན་ཡང་གང་ཤེས་པ་དེ་ཉིད་བརྗེད་བཅུག་བྱས་པ་ཡིན་ན་དེ་ཡང་ཕན་ཐོགས་ཀྱི་མ་རེད་བ། འོ་འདི་ལྟ་བུ་མ་ཡིན་པ་བྱས་བྱས་མདོར་ན་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་བྱས་བྱས་མཐུན་རྐྱེན་འདུ་ཤེས་དྲུག་བསྟེན། རང་ལ་ནད་པ་ལྟ་བུའི་འདུ་ཤེས། རེ་ཞིག་ཉེས་པ་རླུང་མཁྲིས་བད་ཀན་ལ་སོགས་པའི་ཉོན་མོངས་པའི་དེ་ནས་ཐ་མལ་པའི་ནད་ཀྱིས་མ་མནར་བ་ཡིན་ན་ཡང་ད་ཉོན་མོངས་པའི་ནད་ཀྱིས་མནར་བའི་ནད་པ་ཅིག་ཡིན་བསམ་པའི་རང་ལ་ད་ནད་པ་ལྟ་བུ་ཉོན་མོངས་པའི་ནད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པའི་ནད་ཀྱིས་མནར་བའི་སོས་དུས་མེད་པའི་ནད་པ་ཐར་འདོད་མེད་པའི་འོ་ཟེར་བ་ནང་བཞིན་བྱས་བྱས་དེ་འདྲས་ཅིག་གི་ཉོན་མོངས་པའི་ནད་ཀྱིས་མནར་བའི་ནད་པ་ཅིག་ཡིན་བསམ་པའི་རང་ལ་འདུ་ཤེས་དེ་དགོས་རེད་གསུངས། རང་ལ་ནད་པ་ལྟ་བུ་འདུ་ཤེས། དམ་པའི་ཆོས་ལ་སྨན་ལྟ་བུ་འདུ་ཤེས་བྱས་བྱས་འོ་ཆོས་ཉམས་སུ་བླང་ཡག་འདི་ཉོན་མོངས་པའི་ནད་དེ་ཡར་གསོ་བར་བྱེད་ཡག་གི་སྨན་མཆོག་ཏུ་གྱུར་པ་དེ་ཡིན་བསམ་བྱས་དེའི་འདུ་ཤེས་བྱ་བྱས། ཐ་མལ་ནད་ཀྱི་དེ་བྱས་བྱས་དེ་ནས་ཉོན་མོངས་པའི་ནད་དེ་ཡར་གསོ་ཡག་གི་སྨན་ཞིག་གི་འདུ་ཤེས་བྱ་ནི་དམ་པའི་ཆོས་ལ་སྨན་གྱི་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་ཟེར་དུས་ཆོས་འདི་བླང་དོར་སྟོན་མཁན་བླང་དོར་མི་ནོར་བ་མ་ནོར་བར་སྟོན་མཁན་གྱི་དགེ་བའི་བཤེས་གཉེན་རྣམས་ལ་ཡང་ནི་སྨན་པ་མཁས་པའི་འདུ་ཤེས་བྱ་བྱས་བྱས་འོ་དོ་བྱས་བྱས་དེ་ནས། ཐ་མལ་ནད་ཀྱིས་མནར་བ་ལའང་སྨན་པའི་ངག་ཅིག་བྱ་དགོས་ན་འདོད་ཆགས་ལ་སོགས་ཉེས་བརྒྱ་ཡི་ནད་ཀྱིས་བཏབ་ཐབས་སྨོས་ཅི་དགོས་གསུངས་པ་རེད་བ། ཐ་མལ་པའི་ནད་རླུང་མཁྲིས་བད་ཀན་སོགས་པ་དེ་འདྲས་ཀྱིས་མནར་བསྡད་པ་ཡིན་ན་ཡང་། སྨན་པ་མཁས་པའི་ངག་བཞིན་དུ་བྱ་དགོས་ཀྱི་ཡོད་ན། ཉོན་མོངས་པའི་ནད་ཀྱིས་བཏབ་པའི་ཉོན་མོངས་པ་84000་ལ་སོགས་པའི་ཉོན་མོངས་པའི་ནད་ཀྱིས་མནར་བའི་ནད་པ་དེ་ཉིད་ནད་དེ་ཡར་གསོ་བར་བྱེད་པའི་ཐབས་ལ་ནད་ཡར་གསོ་བར་བྱེད་པ་ལ་ནི་སྨན་པ་མཁས་པ་དགེ་བའི་བཤེས་གཉེན་གྱི་ངག་ཅིག་བྱ་དགོས་པ་སྨོས་ཅི་དགོས་ཏེ་སྨོས་མ་དགོས་པ་དེ་འདྲ་རེད་གསུངས་པ་ནང་བཞིན་བྱས་བྱས་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས། ནི་ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས། ཆོས་ཐོས་བསམ་སློབ་གཉེར་བྱས་ཆོས་ཉམས་ལེན་བྱེད་པ་དེ་ཉོན་མོངས་པའི་ནད་དེ་ལས་ཡར་གསོ་ཡག་དེ་ཆེད་དུ་ཡིན་བསམ་བྱས་བྱས་བསམ་པའི་ཀུན་སློང་དེ་འདྲས་ཤིག་ཤེས་ཡས་དགོས་དགོས་ལ་འདིས་སེམས་ལ་གང་ཕན་ཅི་ཕན་ཅིག་བྱས་བྱས་ཉོན་མོངས་པའི་གཉེན་པོ་ལ་ཨ་འགྲོ་མ་འགྲོ་ཅིག་བལྟས་བྱས་བྱས་རང་རྒྱུད་གྱོང་པོ་འདི་ཉིད་འདུལ་ཨ་ཐུབ་མ་ཐུབ་བལྟས་བྱས་བྱས་དེ་འདྲས་ཀྱི་སྒོ་ནས་ཨ་ནི་ཆོས་སློབ་སྦྱོང་བྱེད་པའི་དགོས་པ་ཡང་། ནན་ཏན་ཉམས་སུ་བླངས་པ་ལ་ནད་གསོ་བའི་འདུ་ཤེས། ཆོས་ནན་ཏན་བྱས། ཉམས་སུ་ཉམས་ལེན་བྱས། ཐོས་བསམ་སློབ་གཉེར་བྱེད་པ་དེ་དགོས་པ་ག་རེའི་ཆེད་དུ་རེད་ཞུས་ན། འོ་དོ་བྱས་བྱས་ཉོན་མོངས་པའི་ནད་འདི་ཉིད་ཡར་གསོ་ཡག་ཆེད་དུ། རང་རྒྱུད་གྱོང་པོ་དེ་འདུལ་ཡག་ཆེད་དུ། སེམས་ལ་གང་ཕན་ཅི་ཕན་ཅིག་ཡོང་ཡག་ཆེད་དུ། དགོས་པ་དེའི་ཆེད་དུ་རེད་གསུངས་པ་རེད། དེ་ཡིན་ཙང་དེ་འདྲའི་ཨ་ཡོང་མ་ཡོང་བལྟས་བྱས་བྱས་དུས་རྒྱུན་དུ་ནས། ག་འདྲས་ཅིག་བྱས་པ་ཡིན་ན། དཔེ་ཁྲིད་འགྲོ་བ་ཡིན་ན། ཆོས་ར་འགྲོ་བ་ཡིན་ན་འདྲ། བསླབ་པ་སློབ་གཉེར་ཐོས་བསམ་སློབ་གཉེར་ག་འདྲས་ཅིག་བྱས་པ་ཡིན་ན། སེམས་ལ་ཨ་ཕན་མ་ཕན་བལྟ་རྒྱུ་དེ་དང་། རང་རྒྱུད་གྱོང་པོ་འདི་ཉིད་ལ་ཨ་དུལ་མ་དུལ་བལྟ་ཡག་འདི་ལ་ཨ་ཕན་མ་ཕན་བལྟ་ཡག་ཅིག་དགོས་པ་དེའི་ཆེད་དུ་ཡིན་ཙང་། ཨ་ནི་ཉམས་སུ་བླངས་པ་དེ་ནད་གསོ་བའི་འདུ་ཤེས། ཨ་ནི་དེ་བཞིན་གཤེགས་པ་ལ་སྨན་པ་མཁས་པའི་འདུ་ཤེས་ཞེས་བྱ། འདི་ལྟ་བུ་ང་རང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་མཁན་འདི་འཆད་ཉན་བྱེད་ཡག་གཞུང་འདི་ཉིད་ཡང་མཐར་གཏུགས་ན་སྟོན་པ་གང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཨ་ནི་གསུངས་བཞག་པ་ཡིན་པ། འོ་དེ་འདྲ་རེད་བ། སྔོན་ཆད་མི་བརྗོད་པ་ཡང་འདིར་བརྗོད་ནས། སྡེབ་སྦྱོར་མཁས་པ་བདག་ལ་ཡོད་མིན་ཏེ་གསུངས་པ་ནང་བཞིན་བྱས་བྱས། འོ་དེ་འདྲ་ཡིན་ཙང་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་གསུངས་བཞག་པ་ཡིན་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་འགྲོ་བ་དོན་གཉེར་བ་རྣམས་ལ་མི་བསླུ་བའི་ཚད་མའི་སྐྱེས་བུ་ཡི་མཐར་ཐུག་དེ་ཡིན་པ། བླང་དང་དོར་བྱ་དེ་ཉིད་ཀྱི། ཐབས་དང་བཅས་པ་རིག་མཛད་པ། བླང་དོར་གནས་ཨ་ནི་ཐབས་དང་བཅས་པ་མངོན་སུམ་དུ་རིག་པར་མཛད་པའི་སྟོན་པ་ཉག་གཅིག་རེད་བ། སྟོན་པ་ཚད་མའི་སྐྱེས་བུ་ཉག་གཅིག་དེས་གསུངས་ནས་རིམ་པ་བཞིན་དུ་ཨ་ནི་བོད་ཀྱི་ད་དམ་པ་བར་མ་ཆད་པ་ཨ་དོ་གཅིག་ནས་གཅིག་ཏུ་བརྒྱུད་ནས་དེ་འདྲ་ཡོང་བཞག་པ་ཡིན་པ། དེ་ཡང་འདུ་ཤེས་དེ་འདྲ་ཞིག་དེ་བཞིན་གཤེགས་པ་ལ་སྟོན་པ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དུས་ག་ལ་འདི་ཡང་ཆོས་འདི་ཡང་མཐར་གཏུགས་ན་འདི་གསུངས་པ་པོ་དེ་སུ་ཡིན་ཟེར་ན། ད་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཉིད་ཡིན་པ། འོ་དེ་འདྲའི་འདུ་ཤེས་བྱ་དགོས་རེད། ཨ་ནི་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། འདི་ལྟ་བུ་ཆོས་ཉམས་དེ་ཐོས་བསམ་ཉམས་ལེན་བྱས་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་ཡུན་རིང་དུ་གནས་ན་ཅི་མ་རུང་བསམ་པའི་ཀུན་སློང་དེ་འདྲ་ཞིག་གིས་ཀུན་ནས་བསླངས་ཏེ་ད་གསན་དགོས་པ་རེད། བྱས་བྱས་འོ་ཐུགས་སྲས་ད་ལྟ་རང་ལ་ནད་པ་ལྟ་བུའི་འདུ་ཤེས། དམ་པའི་ཆོས་ལ་སྨན་ལྟ་བུའི་འདུ་ཤེས། དེ་བཞིན་གཤེགས་པ་ལ་ག་ས་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས། ནན་ཏན་ཉམས་སུ་བླངས་པ་ལ་ནད་གསོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་ཞེས་བྱས། ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་བསྟེན་བྱས། ད་ཁ་སང་ཡང་ཞུས་ཚར་བ་རེད། ད་མང་པོ་ཞུ་གི་མེད་ད་རེད། འོ་དེ་འདྲས་ཅིག་བྱས་བྱས་ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་བསྟེན་བྱས། ད་གསན་རོགས་བྱེད་ཟེར་ཆོས་བྱས། ད་གང་གསན་པར་བྱ་བའི་ཆོས་དེ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་མཁན་འདི་བྱས། ད་དེ་ས་བཅད་དབང་དུ་བྱས་པ་ན་ཁ་སང་དེ་ནས། མཚན་གྱི་དོན། འགྱུར་གྱི་ཆ། གཞུང་གི་དོན། མཇུག་གི་དོན་བཅས་ཀྱི་རྩ་བའི་ས་བཅད་བཞི་བྱས་བྱས། དེའི་ནང་ནས་མཚན་གྱི་དོན་ཟེར་མཁན་དེ་ལ་མཚན་བསྒྱུར་བ་དང་མཚན་བཤད་པ་གཉིས་བྱས་བྱས། མཚན་བསྒྱུར་བ་དེ་ལ་ད་རྒྱ་གར་ན་ནི་རྒྱ་གར་ན་སྐད་རིགས་ཆེན་པོ་བཞི། དེ་ནས་གྲོང་ཁྱེར་ཆེན་པོ་དྲུག་མཉན་ཡོད། གནས་བཅས། ཙམ་པ་ཀ། ཝཱ་ར་ཎ་སི། ཡངས་པ་ཅན་ཟེར་མཁན་གྲོང་ཁྱེར་ཆེན་པོ་དྲུག་ཟེར་མཁན་དེ་ན། ཟུར་ཆག་གི་སྐད། ཡུལ་མི་རང་བཞིན་སྐད། སཾ་སྐྲྀ་ཏའི་སྐད་ལ་སོགས་པའི་སྐད་རིགས་ཆེན་པོ་བཞི། དེ་ན་ཨ་ནི་འདོད་རྒྱལ་གྱི་ཐོག་མར་དར་བྱས་བྱས་རྒྱ་གར་ཟེར་ཏེ། ད་དེ་ལེགས་བཤད་གསེར་ཕྲེང་དང་དེ་འདྲས་རྗེ་ཙོང་ཁ་པས་དེ་འདྲས་གསུངས་ནོ་ལ་དེ་འདྲས་ཡོད་རེད། རྒྱ་གར་ཟེར་དུས་རྒྱ་དཀར་ནག་གི་དཀར་དེ་མ་རེད། ང་རང་ཚོ་སུམ་རྟགས་འགྲེལ་བ་དང་དེ་འདྲས་གཞུང་མང་པོ་ཅིག་ནང་ལ་ཨ་ནི་ཡང་འདི་རྒྱ་དཀར་ནག་གི་དཀར་དེ་ཡོད་རེད་བ། ཟླ་བོ་ཀ་ར་དཀར་དེ་ཡོད་རེད། འདི་ནང་ལ་རྒྱ་ག་ར་གར་ཟེར་འདུག་བ། དེ་ཡིན་ཙང་འདོད་རྒྱལ་གྱི་ཐོག་མར་དར་བྱ་བ་ཅིག་རེད། རྒྱ་དཀར་ནག་གི་དཀར་དེ་མ་རེད་ཟེར་བ་རེད་བ། འོ་དོ་བྱས་བྱས་རྒྱ་གར་སྐད་དུ་དེ་འདྲས་ཀྱི་སྐད་རིགས་དེ་གྲོང་ཁྱེར་ཆེན་པོ་དྲུག་དང་ཨ་ནི་སྐད་རིགས་ཆེན་པོ་བཞི་ཡོད་ས་དེ་ལ་འདོད་རྒྱལ་ཐོག་མར་དར་བྱས་བྱས་དེ་ལ་རྒྱ་གར་བྱས་བྱས་དར་བྱ་བ་རེད་བ། དེས་ན་སྐད་རིགས་མང་པོ་ཡོད་པའི་ནང་ནས་ད་ལེགས་སྦྱར་གྱི་སྐད། སཾ་སྐྲྀ་ཏའི་སྐད། ལྷ་ཡི་སྐད་ཟེར་མཁན་དེའི་སྐད་དུ་བསྟན་བཅོས་འདིའི་མཚན་ལ་ད་བོ་དྷི་ས་ཏྭ་ཙཱ་ར་ཨ་བ་ཏཱ་ར་ཟེར་མཁན་ཅིག་འདུག་བྱས་བྱས། དེ་བོད་སྐད་དུ་བསྒྱུར་ན་བོད་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་མཁན་དེ་འདུག་བྱས། དེ་མཚན་བསྒྱུར་བ་ཟེར་མཁན་དེ་ཐུགས་སུ་རེད་བ། མཚན་བཤད་པ་ཟེར་ན་བོ་དྷི་ཟེར་ན་བྱང་ཆུབ་ཟེར། ས་ཏྭ་ཟེར་ན་སེམས་དཔའ་བྱས། དེ་ནས་ཙཱ་ར་ཟེར་ན་སྤྱོད་པ་བྱས། ཨ་བ་ཏཱ་ར་ཟེར་ན་འཇུག་པ་བྱས་བྱས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་མཁན་ཅིག་འདུག་ཟེར་བ། འདུག་ཟེར་བྱས་བྱས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ད་ཁ་སང་ཞུས་ཚར་བ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་མཚན་བཤད་པ་དང་ད་མཚན་བསྒྱུར་བ། མཚན་བསྒྱུར་བ་དང་མཚན་བཤད་པ་གཉིས། ད་ཡང་བསྟན་བཅོས་དབུ་ལ་རྒྱ་སྐད་སྨོས་དགོས་པའི་དགོས་པ། སྐད་ལ་བག་ཆགས་འཇུག་པ། རྒྱུད་ལ་བྱིན་རླབས་འཇུག་པ། ཨ་ནི་བསྟན་བཅོས་ཁུངས་བཙུན་པ། འོ་དེ་ཚོ་ད་བསྟན་བཅོས་སྤྱིའི་འགྲོས་ལ་ཁ་སང་ཞུས་ཚར་བ་རེད། ད་དེ་ཚོ་དེ་ཚོ་ཡང་བསྐྱར་ཞུ་མི་དགོས་བྱས། ད་འགྱུར་གྱི་ཆ་དེ་ལ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་བྱས། ད་ལོ་ཙཱ་བ་རྣམས་ཀྱི་སྐད་བཅས་པ་དང་མཐུན་པ་བྱས་བྱས་བསྟན་བཅོས་ཀྱི་དབུ་ལ་ཨ་ནི་རྒྱ་གར་ནས་ཚུར་བསྒྱུར་འོང་དུས་ག་ལ་ཨ་ནི་བསྟན་བཅོས་གང་ཡིན་རྟོགས་སླ་བའི་ཆེད་དུ་ལ། ཚེགས་ཆེན་པོ་མེད་པ་བྱས་བྱས་རྟོགས་སླ་བའི་ཆེད་དུ་ལ་བསྟན་བཅོས་ཀྱི་བརྗོད་བྱ་དང་འཚམས་པའི་འགྱུར་ཕྱག་བྱེད་དགོས་པ་དེ་སྔར་གྱི་ལོ་ཙཱ་བ་རྣམས་ཀྱིས་བོད་ཀྱི་ཆོས་རྒྱལ་རྣམས་ཀྱི་སྐད་བཅས་པ་ལོ་ཙཱ་བ་རྣམས་ལ་བཅས་པ་མཛད་པ་རེད། དེ་དང་མཐུན་པ་བྱས་བྱས་སྐབས་འདི་ཡང་ད་མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་ཡིན་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཨ་ནི་ཕྱག་བྱེད་དགོས་པ་འདུག་ཟེར་བྱས་དེ་ཡང་ཁ་སང་ཞུས་ཚར་བ་རེད་བ། ད་དེ་རིང་འདི་ནས་མ་ཡིན་ད་ལ། མཚན་གྱི་དོན་འགྱུར་གྱི་ཆ་བྱས། ད་གཞུང་གི་དོན་རེད་བ། ད་དེར་མཆོད་པར་བརྗོད་པ། ཨ་ནི་རྩོམ་པ་དམ་པར་བཅའ་བ། སྣོད་ལྡན་ཉན་པར་བསྐུལ་བ། ཨ་ནི་དེ་འདྲ་ཡོད་རེད་བ། དེའི་ནང་ནས་དང་པོ་མཆོད་པར་བརྗོད་པ་དེ་རེད། དེ་ཕྱིར་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཁྱབ་པ་ཀུན་ལའང་གུས་པས་ཕྱག་འཚལ་ཟེར་དུས་ད་དེ་མཆོད་བརྗོད་དེ་བྱས། ད་འདི་ལ་དེ་ཕྱིར་ཟེར་མཁན་དེ་ཁ་སང་རོབ་ཙམ་ཞུས་པ་ཡིན། དེ་ཕྱིར་ཟེར་བ་འདི་སིམ་རི་ཏའི་སྐད་དུ་སུ་ག་ཏ་ཟེར་གྱི་ཡོད་རེད། སུ་ག་ཏ་ཟེར་མཁན་དེ། སུ་ག་ཏ་ཟེར་དུས། སུ་ཟེར་བ་དེ་བདེ་བའམ་ལེགས་པའམ་ད་དེ་འདྲ་ཅིག་དོན་ཡིན་པ་རེད་བ། བདེ་བ་ཞེས་པའི་དོན་རེད། ག་ཏ་གཤེགས་པའི་དོན་ལ་བྱས་ནས་བདེ་བར་གཤེགས་པ། ད་དེ་ག་ཏ་ཟེར་དུས་གཤེགས་པའི་དོན་ལ་རེད་བ། དེ་ད་བདེ་བར་གཤེགས་པ། ད་མདོར་ན་འདི་ལ་དེ་ནི་ལམ་བདེ་བ་ནས་འབྲས་བུ་བདེ་བའི་སར་གཤེགས་པ་ན་བདེ་བར་གཤེགས་པ། རྒྱུ་བདེ་བ་ནས་ལམ་བདེ་བའི་སར་གཤེགས་པ་ན་བདེ་བར་གཤེགས་པ། སུ་ཟེར་དུས་བདེ་བ། ག་ཏ་གཤེགས་པའི་དོན་རེད་བ། དེ་བདག་ཉིད་སོང་བའམ་བདེ་བའམ་བདེ་བའི་བདག་ཉིད་སོང་བའམ། རྒྱུ་བདེ་བ་ནས་འབྲས་བུ་བདེ་བའི་བདག་ཉིད་དེའམ་དེའི་བདག་ཉིད་དུ་དེ་རང་བཞིན་དུ་གཤེགས་པ་ན་བདེ་བར་གཤེགས་པ་ཞེས་བྱ། དེ་ཕྱིར་ཟེར་དུས་ག་ལ་དོག་ཟེར་གི་འདུག་བ། འདི་དེ་ཕྱིར་ཟེར་དུས། ད་འདིའི་ནང་ལ་དེ་ནས་རྣམ་འགྲེལ་ཆོས་དེ་ནས་དཔལ་ཆོས་ཀྱི་གྲགས་པས་གསུངས་དུས་ག་ལ་རྒྱུ་སྤངས་ཡོན་ཏན་གསུམ་དེ་ཕྱིར་ཟེར་དུས། དེ་ཕྱིར་དེ་ལ་སྤངས་པ་དེ་ཕྱིར་ཁྱད་པར་གསུམ་ལྡན། རྟོགས་པ་དེ་ཕྱིར་ཁྱད་པར་གསུམ་ལྡན་ཞེས་བྱས། འདིའི་ནང་ལ་ད་སངས་རྒྱས་ཀྱི་ཆོས་ཀྱི་སྐུ་ཟེར་མཁན་དེ་བསྟན་གྱི་ཡོད་རེད་བ། ཆོས་སྐུ་ཟེར་མཁན་དེ་བསྟན་གྱི་ཡོད་རེད། སྤངས་པ་དེ་ཕྱིར་ཁྱད་པར་གསུམ་ལྡན་ཟེར་དུས་ད་ང་རང་ཚོ་ཨ་ནི་སངས་རྒྱས་ཐུགས་རྒྱུད་ཀྱི་དེ་ནི་གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་མཁན་ཅིག་ཡོད་རེད་བ། སྤངས་པ་དེ་ཕྱིར་ཁྱད་པར་གསུམ་ལྡན་གྱི་སྐུ་ཟེར་མཁན་ཅིག་རྟོགས་པ་དེ་ཕྱིར་ཁྱད་པར་གསུམ་ལྡན་གྱི་སྐུ། སྤངས་རྟོགས་ཀྱི་ཡོན་ཏན་ཟེར་མཁན་ཅིག་གཉིས་བཤད་ཀྱི་རེད་པས། འོ་འདི་བཤད་ཀྱི་ཡོད། དེ་ད་རྒྱུ་སྤངས་ཡོན་ཏན་གསུམ་དེ་ཕྱིར་ཟེར་དུས་ག་ལ་ད་སྤངས་པ། ག་ས་ད་ལེགས་པར་སྤངས་པ། ཨ་ནི་སླར་མི་ལྡོག་པར་སྤངས་པ། མ་ལུས་པར་སྤངས་པ། སངས་རྒྱས་སྤངས་པ་དེ་ན་སྤངས་པ་དེ་ཕྱིར་ཁྱད་པར་གསུམ་ལྡན་རེད། ཁྱད་པར་གསུམ་ལྡན་རེད། ལེགས་པར་སྤངས་པ་རེད་ཟེར་དུས་ཕྱི་རོལ་པའི་དྲང་སྲོང་ཟེར་གྱི་རེད། རེད་པས། ཕྱི་རོལ་པ་དེ་དག་ལ་བསམ་གཏན་དངོས་གཞི། གཟུགས་མེད་ཀྱི་དངོས་གཞི། བསམ་གཟུགས་བརྒྱད་ཟེར་བའི་ཕྱི་རོལ་པ་ཡོད་རེད། སྲིད་པའི་ཅི་ཡང་མན་ཆད་ཀྱི་ང་རང་ཚོ་འདི་ནས་ཡ་དེ་ནས་འདོད་ལྷ་རིགས་དྲུག་དེ་ནས་གཟུགས་ཁམས་གནས་རིས་དེ་ནས་17། དེ་ནས་གཟུགས་མེད་རིགས་བཞི་ཟེར་ཡོད་རེད་བ། དེའི་ནང་ནས་ནི་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ། ཅི་ཡང་མེད་ཟེར་མཁན་དེ་མ་འདྲ་གི་ཨ་ནི་ཚང་མ་ལ་ཆགས་བྲལ་བྱས་ཟིན་པའི་ཕྱི་རོལ་པའི་དྲང་སྲོང་ཡོད་རེད། ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་ཐམས་ཅད་རེ་ཞིག་མངོན་གྱུར་བ་སྤངས་པའི་ཕྱི་རོལ་པའི་དྲང་སྲོང་ཡོད་རེད། ཡིན་ན་དེ་དག་ཨ་ནི་ལེགས་པར་སྤངས་པ་རེད་པས་ཟེར་ན། འདི་སྤངས་པ་དེ་ལེགས་པར་སྤངས་པ་རེད་པས་ཟེར་ན། འདི་སྤངས་པ་དེ་ལེགས་པར་སྤངས་པ་ཅིག་མ་རེད། ཁོ་ལ་སྲིད་པའི་རྩ་བ་མ་རིག་པ་ད་ལྟ་བདག་ལྟའི་རྩ་བ་སྤངས་ཡོད་མ་རེད་བ། དེ་སྤངས་པ་དེ་ལེགས་པར་སྤངས་པ་ཅིག་མ་རེད་ཅེས་པ་དེ་དང་། ལེགས་པར་སྤངས་པ་ཟེར་བའི་ཕྱི་རོལ་པའི་སྤངས་པ་ལས་ཁྱད་པར་འཕགས་པ་ཅིག་བསྟན་པ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤངས་པ་དེ་ཡིན་ན་ལེགས་པར་སྤངས་པ་རེད། ད་བདག་ལྟའི་རྩ་བ་སྤངས་པ་རེད། བདག་ཏུ་ལྟ་བའི་རྩ་བ། འཁོར་བའི་རྩ་བ་སྤངས་པ་ཡིན་ཙང་ལེགས་པར་སྤངས་པ་རེད། དཔེར་ན་ང་རང་ཚོ་མཛེས་པར་སྤངས་པ། མཛེས་པར་གཤེགས་པའམ་ལེགས་པར་སྤངས་པ། མཛེས་པར་སྤངས་པ། ཨ་ནི་དཔེ་བ་སྐྱེས་བུ་གཟུགས་བཟང་ནང་བཞིན་བྱས་བྱས་ག་ནས་ཡིན་ན་ཕྱོགས་ཐམས་ཅད་ནས་ལེགས་པ་རེད་ཟེར་གྱི་ཡོད་རེད་བ། དེ་ཡིན་ཙང་ལེགས་པར་སྤངས་པ་ཟེར་གྱི་གཅིག་ཡང་མ་ལུས་པ་ག་ས་སླར་མི་ལྡོག་པར་སྤངས་པ་ཟེར་སོང་ན། སླར་མི་ལྡོག་པར་སྤངས་པ་ཟེར་ན་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་ཟེར་གྱི་འདུག་གས། འདི་དག་གི་ཨ་ནི་མཐོང་སྤང་དཀོན་མཆོག་གསུམ་ཟེར་གྱི་འགྲོ། འདོད་པའི་ཉོན་མོངས་རེ་ཞིག་རེ་ཞིག་རགས་པ་འགའ་ཤས་འགའ་ཤས་སྤངས་འགྲོ་གི་ཡོད་རེད། ཕྱིར་འོང་ཟེར་མཁན་དེ་ཚོ་ཐོབ་དུས་ག་ལ་ཨ་ནི་དེ་དཔེར་ན་འདོད་ཉོན་དྲུག་པ་དེ་ཚོ་སྤངས་འགྲོ་གི་ཡོད་རེད། རྒྱུན་ཞུགས་ཐོབ་ཚུལ་དེ་ཚོ་ཨ་ནི་མཐོང་སྤང་དཀོན་མཆོག་གསུམ་ཟེར་མཁན་དེ་ཚོ། དཀོན་མཆོག་གསུམ་ཟེར་མཁན་དེ་ཚོ་སྤང་གི་ཡོད་རེད། ཡིན་ན་ཡང་ད་དེ་སླར་མི་ལྡོག་པ་སྤངས་པ་མ་རེད། འཁོར་བར་སླར་ལྡོག་གི་རེད། རྒྱུན་ཞུགས་འདྲ་པོ་ཡིན་ན་སྲིད་པ་ལན་བདུན་པ་ཟེར་སོང་ན་འཁོར་བའི་སྐྱེ་བ་རིགས་མཐུན་སྐྱེ་བ་བདུན་ཟེར་མཁན་དེ་ལེན་དགོས་རེད་པས། འོ་དེ་འདྲ་ལེན་དགོས་རེད་པ། སྲིད་པ་ཉེར་སྐྱེས་ཟེར་མཁན་དེ་ལེན་དགོས་རེད་པས། རྒྱུན་ཞུགས་ཟེར་མཁན་དེ་ཚོ་ལ། འོ་དེ་འདྲ་ལེན་དགོས་པ་ཡིན་ཙང་དེ་དག་རྒྱུད་ལ་སྤངས་པ་ཡོད་རེད། ཡོད་རེད་དེ་སླར་མི་ལྡོག་པའི་སྤངས་པ་དེ་མ་རེད། འཁོར་བ་ལ་སླར་ལོག་དགོས་ཀྱི་རེད་ཟེར་བ། འཁོར་བ་ལ་སླར་ལྡོག་དགོས་ཀྱི་རེད། འཁོར་བའི་སྐྱེ་བ་སླར་ལེན་དགོས་ཀྱི་རེད། དེ་དག་རྒྱུད་ལ་སྤངས་པ་ཡོད་རེད། མཐོང་སྤང་དཀོན་མཆོག་གསུམ་ལ་སོགས་པའི་ཉོན་མོངས་པ་རེ་ཞིག་རེ་ཞིག་སྤངས་པའི་སྤངས་པ་དེ་དག་ཡོད་རེད་དེ། དེའི་རྒྱུད་སྤངས་པ་དེ་དེ་ནི་སླར་མི་ལྡོག་པའི་སྤངས་པ་མ་རེད། འཁོར་བར་སླར་ལྡོག་གི་རེད་ཟེར་གྱི་ཡོད་རེད་པས། འཁོར་བར་སླར་ལྡོག་གི་རེད། ཕྱིར་མི་འོང་བ་དེ་ཚོ་ཡིན་ན། ཕྱིར་མི་འོང་བ་ཟེར་མཁན་དེ་ཚོ་ཆ་བཞག་པ་ཡིན་ན། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་ཟེར་གྱི་འདུག་བ། ཕྱིར་མི་འོང་ཟེར་མཁན་དེ་ཚོ་ཡིན་ན་འདོད་ཉོན་སྤངས་པ་རེད་དེ། ཡིན་ན་ཡང་གཟུགས་གཟུགས་མེད་འདོད་ཆགས་སྤངས་མེད་པ་ཡིན་ཙང་ཡང་གཟུགས་དང་གཟུགས་མེད་སྐྱེ་བ་སླར་ལེན་དགོས་ཀྱི་ཡོད་རེད། འོ་དེ་ཚོ་ཡིན་ཙང་དེ་དག་སྤངས་པ་དེ་ཕྱིར་མི་ལྡོག་སླར་མི་ལྡོག་པའི་སྤངས་པ་མ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤངས་པ་དེ་ནི་སླར་མི་ལྡོག་པའི་སྤངས་པ་རེད་ཅེས་བྱས། ཨ་ནི་དེ་དག་སྤངས་པ་ལས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་སྤངས་པ་ལས་ཁྱད་པར་འཕགས་པའི་སྤངས་པ་དེ་བསྟན་པ་རེད། ད་མ་ལུས་པ་སྤངས་པ་ཟེར་ན་ཉན་རང་དགྲ་བཅོམ་པ་ཆ་བཞག་པ་ཡིན་ན། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་དེ་ཉོན་མོངས་པ་རྩ་བ་ནས་སྤངས་ཚར་བ་རེད། ཉོན་མོངས་པ་ས་བོན་དང་བཅས་པ་སྤངས་ཚར་བ་རེད། ཡིན་ན་ཡང་སྤང་བྱ་ཉི་ཚེ་བ་རེད། ད་ལྟ་ཤེས་བྱའི་སྒྲིབ་པ་སྤངས་ཡོད་མ་རེད་བ། ཤེས་བྱའི་སྒྲིབ་པ་སྤངས་ཡོད་མ་རེད། ཉོན་མོངས་མ་ཡིན་པའི་ཉོན་མོངས་ག་ད། མི་ཤེས་པའི་རྒྱུ་བྱས་ཟེར་མཁན་དེ་ཚོ། འོ་དེ་ཚོ་སྤངས་ཡོད་མ་རེད་བ། དེ་ཚོ་སྤངས་ཡོད་མ་རེད། ཉོན་མོངས་མ་ཡིན་པའི་མུན་པ་ཟེར་མཁན་དེ་ཚོ་སྤངས་ཡོད་མ་རེད་བ། ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མུན་པ་གཉིས་ཡོད་རེད་བས། ཉོན་མོངས་ཅན་གྱི་མུན་པ་སྤངས་ཡོད་དེ། ཉོན་མོངས་ཅན་མ་ཡིན་པའི་མུན་པ་མི་ཤེས་པའི་རྒྱུ་བྱས་ལ་སོགས་པ་དེ་ཚོ། ཨ་ནི་སྤངས་ཡོད་མ་རེད། མོའུ་འགལ་གྱི་བུ་ལ་སོགས་པ་དེ་ཚོ་རང་གི་དེ་ནས་མ་བྱང་ཕྱོགས་འོད་ཟེར་ཅན་གྱི་དམྱལ་བ་ལ་སོགས་པ་དེ་ཚོར་དེ་ནས་སྐྱེས་ཡོད་པ་མི་ཤེས་པ་ལ་སོགས་པ། ཁྱིམ་བདག་དཔལ་སྐྱེས་རྒྱུད་ལ་ཨ་ནི་ཐར་པ་ཆ་མཐུན་དགེ་རྩ་ཕྲ་མོ་ཡོད་པ་མི་ཤེས་པ་ལ་སོགས་པ་དེ་འདྲས་དང་། དེ་འདྲས་ལ་སོགས་པ་མང་པོ་ཡོད་རེད་བས། དགྲ་བཅོམ་པའི་རྒྱུད་ལ་མི་ཤེས་པ་དེ་འདྲ་ཡོད་རེད་བས། འོ་དེ་ཚོ་ཡོད་རེད་བ། དེ་ཙང་མི་ཤེས་པའི་རྒྱུ་བྱས་ཟེར་མཁན་དེ་ཚོ་དགྲ་བཅོམ་པའི་རྒྱུད་ལ་ཡོད་རེད། ཡོད་རེད་བ། དེ་ཙང་དགྲ་བཅོམ་པ་དེ་ཚོའི་དེ་དག་གི་སྤངས་པ་དེ། ཉོན་མོངས་པ་ས་བོན་དང་བཅས་པ་སྤངས་པ་རེད་དེ། དེ་སྤངས་པ་དེ། ཨ་ནི། མ་ལུས་པ་སྤངས་པ་མ་རེད་བ། མ་ལུས་སྤངས་པ་མ་རེད། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་སྤངས་ཡོད་མ་རེད། ཤེས་བྱའི་སྒྲིབ་པའམ་ཡང་ན་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ་ད་ལྟ་སྤང་རྒྱུ་ལུས་པ་ཡིན་ཙང་དེ་སྤངས་པ་དེ་མ་ལུས་པའི་སྤངས་པ་མ་རེད་བ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤངས་པ་དེ་མ་ལུས་པ་སྤངས་པ་རེད། ཉོན་མོངས་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ད་ཚང་མ་ལོ། ད་ཡེ་ནས་སྤངས་པ་རེད། རྩ་བ་ནས་སྤངས་ཚར་བ་རེད། ད་སླར་མི་སྐྱེ་བའི་ཆོས་ཅན་བྱས་ནས་སྤངས་པ་ཡིན་ཙང་ད་མ་ལུས་པ་སྤངས་པ་ཟེར་བ་རེད་པས། འོ་དེ་རིམ་པ་བཞིན་དུ་ཨ་ནི་ད། ལེགས་པར་སྤངས་པ། སླར་མི་ལྡོག་པ་སྤངས་པ། མ་ལུས་པ་སྤངས་པ་ཞེས་པའི་གསུམ་དེ་རིམ་པ་བཞིན་དུ་ཕྱི་རོལ་པའི་དྲང་སྲོང་དང་། རྒྱུན་ཞུགས་ལ་སོགས་པའི་ཉན་རང་སློབ་པ་འཕགས་པ་དེ་དག་དང་། ཨ་ནི་ཉན་རང་དགྲ་བཅོམ་པ་དེ་གསུམ་ལས་རིམ་པ་བཞིན་དུ་ཁྱད་པར་འཕགས་པ་བསྟན་པ་རེད། ལེགས་པར་སྤངས་པ། སླར་མི་ལྡོག་པ་སྤངས་པ། མ་ལུས་པ་སྤངས་པ། འོ་འདི་སྤངས་པ་ཁྱད་པར་གསུམ་ལྡན། རྒྱུ་སྤངས་ཡོན་ཏན་གསུམ་བདེ་གཤེགས་ཟེར་བ་དེ་མིན། རྒྱུ་སྤངས་ཡོན་ཏན་གསུམ་བདེ་གཤེགས་ཟེར། སྤངས་པ་དེ་ལ་བདེ་གཤེགས་ཁྱད་པར་གསུམ་ལྡན་ཟེར། རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ཟེར་དུས་ག་ལ་ཡང་རྟོགས་པ་བདེ་གཤེགས་ད་ལྟའི་སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་དེ་ལ་ངོ་བོ་ཉིད་སྐུ་ཟེར་རེད། སངས་རྒྱས་ང་རང་ཚོ་སྐུ་དེ་ལ་ངོ་བོ་ཉིད་སྐུ་ཟེར་ཡོད་རེད་པས། ཡེ་ཤེས་ཆོས་སྐུ་ངོ་བོ་ཉིད་སྐུ་ཟེར་ཡོད་རེད་པ། འོ་དེ་ངོ་བོ་ཉིད་སྐུ་དེ་རེད། ངོ་བོ་ཉིད་སྐུ་ཟེར་མཁན་དེ་ལ། ད་ངོ་བོ་ཉིད་སྐུ་དེ་ལ་གཉིས་ཡོད་རེད་པས། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་མཁན་གཅིག་དང་། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་མཁན་གཉིས་ཡོད་རེད་པས། འོ་དེ་ཡོད་རེད་པ། ད་གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་དུས་ག་ལ་ད་སངས་རྒྱས་ཀྱི་རྒྱུད་ཀྱི། ཉོན་མོངས་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་མཐའ་དག་ཟད་པའི་བྲལ་བའི་བྲལ་བའམ་ཟད་པའི་ཟད་པ་དེ་ལ། འགོག་པ་དེ་ལ། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་རེད་པ། འོ་དེ་ཟེར་གྱི་རེད། ད་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་དུས་སངས་རྒྱས་ཀྱི་སེམས་ཀྱི་སྟེང་གི་ཆོས་ཉིད་དེ། སེམས་ཀྱི་རང་བཞིན་རྣམ་པར་དག་པ་ཞིག་ཡོད་རེད་པས། སེམས་ཀྱི་སྟེང་གི་སེམས། སེམས་ཀྱི་སྟེང་གི་རང་བཞིན་བདེན་པར་མ་གྲུབ་པ་ཟེར་ན་འདྲ། རང་བཞིན་རྣམ་པར་དག་པ་སེམས་ཀྱི་གནས་ལུགས་མཐར་ཐུག་ཞིག་ཡོད་མ་རེད་པས། འོ་དེ་ལ་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་གྱི་རེད་པས། འོ་དེ་འདྲའི་ཟེར་གྱི་ད་དེ་ཐེག་པ་གོང་འོག་གྲུབ་མཐའི་ཁྱད་པར་གྱི་ད་ཐལ་འགྱུར་བ་འདྲ་པོ་ཡིན་ན་ཁོ་གཉིས་ངོ་བོ་གཅིག་ལྡོག་པ་ཐ་དད་རེད། ཡང་གྲུབ་མཐའ་གོང་མ་ཡིན་ན་ཏོག་ཙམ་ཁྱད་པར་ཏོག་ཙམ་ཡོད་རེད་དེ་གཉིས་ལ། འོ་དེ་འདྲས་ད་དོན་དག་དེ་ལ་ངོ་བོ་ཉིད་སྐུ་ཟེར་གྱི་རེད་བདེ་གཤེགས་ཟེར་དུས། ཡང་རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ཟེར་གྱི་ཡོད་རེད་པས། སྐྱོབ་ལས་དེ་ཉིད། སྐྱོབ་ལས་དེ་ཉིད་དང་རྟེན་དང་། མ་ལུས་ཁྱད་པར་མཁྱེན་པར་གྲུབ། ཤེས་པ་རྟོགས་པའི་ཁྱད་པར་གྱིས་ཤེས་པ། ད་བདེ་གཤེགས་ཟེར་མཁན་དེ་ཡང་ཤེས་པ་ལ་གོ་རྒྱུ་ཡོད་རེད། བདེ་གཤེགས་ཟེར་མཁན་དེ་སྤངས་པ་ལ་གོ་རྒྱུ་ཡོད་རེད། རྟོགས་པ་ལ་གོ་རྒྱུ་ཡོད་རེད། བདེ་གཤེགས་ཟེར་མཁན་དེ་ཡང་རྟོགས་པ་ལ་གོ་རྒྱུ། ཤེས་པ་རྟོགས་པའི་དོན་གྱི་ཕྱིར། ཤེས་པ་ཟེར་ན་ཤེས་པ། བདེ་བར་གཤེགས་པ་ཟེར་ཤེས་པ་ཟེར་རྒྱུ་ཡོད་རེད་པ། གཤེགས་པ་ཟེར་མཁན་དེ་རྟོགས་པ་ལ་གོ་རྒྱུ་ཡོད་རེད། བདེ་བར་གཤེགས་པའམ་བདེ་བར་རྟོགས་པ། རྟོགས་པ་ལ་གོ་རྒྱུ་རེད། དེའི་དབང་དུ་བྱས་ནས་ཡང་རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ཟེར། རྟོགས་པ། ཤེས་པ་རྟོགས་པའི་ཁྱད་པར་གྱིས་བྱས་པ་རེད། མ་ལུས་མཁྱེན་པར། མ་ལུས་ཁྱད་པར་མཁྱེན་པས་གྲུབ། རྟོགས་པ། ག་ས། གཤེགས་པ་རྟོགས་པའི་ཁྱད་པར་གྱིས་གཤེགས་ཟེར་འདུག་གས། བདེ་བར་གཤེགས་ཟེར་འདུག་གས། གཤེགས་ཟེར་མཁན་དེ་ལ་ཡང་དེར། ཡང་རྟོགས་པ་ལ་གོ་རྒྱུ་རེད། མཁྱེན་པ་རྟོགས་པ་ཧ་གོ་བ། མ་རེད་པས། མཁྱེན་པ་ཟེར་གྱི་རེད། མཁྱེན་པའི་དོན་ལ་གོ་རྒྱུ་རེད། རྟོགས་པ་ལ་གོ་རྒྱུ་རེད། དེ་རྟོགས་པ་རེད། ཧ་གོ་བ་རེད་ཟེར་རྒྱུ་རེད་པ། རྟོགས་པའི་དབང་དུ་བྱས་པ་ཡིན་ན་དེ་ལ་རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ཟེར་ཡང་། དེ་ཁོ་ན་ཉིད་མཁྱེན་པ། མཁྱེན་པ་བརྟན་པ། མ་ལུས་པ་མཁྱེན་པ། ཡང་མཁྱེན་པ་གསུམ་ཟེར་གྱི་རེད་པས། དེ་ཁོ་ན་ཉིད་མཁྱེན་པ་ཟེར་ན། དེ་ཁོ་ན་ཉིད་མཁྱེན་པ་ཟེར་སོང་ན་ད་སངས་རྒྱས་རྒྱུད་ཀྱི་མཁྱེན་པ་དེ་ཡིན་ན་ད་ཇི་ལྟ་ཇི་སྙེད་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་ཟེར་གྱི་རེད་པས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་གྱི་རེད་པ། འོ་ད་བདེན་པ་གཉིས་ཀྱི་རྣམ་གཞག་མངོན་སུམ་དུ་ལག་མཐིལ་དུ་སྐྱུ་ར་ར་མངོན་པར་བཞག་པ་ནང་བཞིན་མངོན་སུམ་དུ་མཁྱེན་པ་ཡིན་ཙང་དེ་ཁོ་ན་ཉིད་མཁྱེན་པ། མཁྱེན་པ་ཟེར་ན། ལག་མཐིལ་དུ་སྐྱུ་ར་ར་མངོན་པར་བཞག་པ་ནང་བཞིན་ཇི་ལྟ་ཇི་སྙེད་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པ་ཡིན་ཙང་དེ་ཁོ་ན་ཉིད་མཁྱེན་པ་ཟེར་གྱི་རེད། དེ་ཁོ་ན་ཉིད་མཁྱེན་པ་ཟེར་གྱི་རེད། ད། མཁྱེན་པ། མཁྱེན་པ་བརྟན་པ་ཟེར་སོང་ན། མཁྱེན་པ་བརྟན་པ་ཟེར་སོང་ན། ད་སྲིད་པའི་རྩ་བ་གཅོད་བྱེད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཟེར་གྱི་རེད་པས། སྲིད་པའི་རྩ་བ་རྩད་ནས་འབྱིན་བྱེད་ཀྱི། ད་འབྱིན་བྱེད་ཀྱི་ལམ་དེ་ཁོ་ན་ཉིད་རྟོགས་པའི་ལྟ་བ། དེ་ཁོ་ན་ཉིད་རྟོགས་པའི་ལྟ་བ་དེ་ཡིན་ན། ལྟ་བ་དེ་ཡིན་ན་ད་ནམ་ཡང་འགྱུར་བ་མེད་པ་ཞིག་རེད་པས། མཁྱེན་པ་ཤིན་ཏུ་བརྟན་པ་རེད་པས། ག་དུས་ཡིན་ན་ལམ་དེ་འབའ་ཞིག་ལ་སངས་མ་རྒྱས་བར་དུ་ལམ་དེ་རེ་ཞིག་བརྟེན་དེ་ནས་བཞག་ཞུ་རྒྱུ་མ་རེད་པ། སྟོང་པ་ཉིད་རྟོགས་པའི་ལམ་དེ་རྙེད་ཙང་དེ་ནས་བཟུང་སྟེ་སངས་མ་རྒྱས་བར་དུ་ཁོ་འབའ་ཞིག་ལ་བརྟེན་ནས་ཁོ་འབའ་ཞིག་ཟེར་བ། གི་ཚེ་གཙོ་བོ་བྱས་ནས་འགྲོ་དགོས་རེད་མ་གཏོགས། གནས་སྐབས་གཅིག་ལ་དེ་འགྲོ། ཡང་ན་གང་འཚམས་སུ་དེ་བཞག་དེ་འདྲ་བྱེད་རྒྱུ་མ་རེད་བ། ལམ་དེ་འབའ་ཞིག་ལ། ལམ་དེ་ག་དུས་ཡིན་ན་ཐོག་མཐའ་བར་གསུམ་དུ་ལམ་དེ་ལ་བརྟེན་བྱས་བྱས་སྲིད་པའི་རྩ་བ་བཅད་དགོས་རེད། སྲིད་པའི་རྩ་བ་དྲུངས་ནས་འབྱིན་བྱེད་ལམ་བླ་ན་མེད་པ་དེ་ད་བདག་མེད་རྟོགས་པའི་ཤེས་རབ་དེ། དེ་མཁྱེན་པ་ཤིན་ཏུ་བརྟན་པ་རེད། དེ་མཁྱེན་པ་དེ་ག་དུས་ཡིན་ན་ཐོག་མཐའ་བར་གསུམ་དུ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཟེར་འདུག་གས། ངེས་འབྱུང་བྱང་ཆུབ་སེམས་ལ་སྒོམ་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་འདུག་གས། འོ་འདི་ད་མཁྱེན་པ་དེ་ནི་ད་བོད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པར་བྱེད་པ་ལ་ཤིན་ཏུ་ནས་ཀྱང་བརྟན་པ་དང་འགྱུར་བ་མེད་པའི་ལམ་ཅིག་ཡིན་པ་ཡིན་ཙང་། དེ་ཁོ་མངོན་སུམ་དུ་མཁྱེན་པ་ཡིན་ཙང་། ལག་མཐིལ་སྐྱུ་རུ་རློན་པ་བཞག་པ་ནང་བཞིན་མཁྱེན་པ་ཡིན་ཙང་མཁྱེན་པ་བརྟན་པ། འོ་ཐུགས་སྲས་ཟེར་གྱི་རེད། ད་མ་ལུས་པ་མཁྱེན་པ་ཟེར་སོང་ན། མ་ལུས་པ་མཁྱེན་པ་ཟེར་སོང་ན་ཡང་ཐེག་པ་གསུམ་གྱི། དེ་ཟེར་གྱི་རེད་པས། ད་ཐེག་པ་གསུམ་ཟེར་གྱི་རེད་བ། ཐེག་པ་གསུམ་གྱི་ལམ་མ་ལུས་པ། ཐབས་མ་ལུས་པ། ལམ་མ་ལུས་པ། ཚང་མ་ལོ་མངོན་སུམ་དུ་མཁྱེན་པ་ཡིན་ཙང་ཨ་ནི་མ་ལུས་པ་མཁྱེན་པ་ཟེར་གྱི་རེད། ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བླ་ན་ཐེག་པ་ཆེན་པོའི་ཐེག་པ་ཟེར་གྱི་རེད་པ། ཐེག་པ་གསུམ་གྱི་ས་དང་ལམ་གྱི་རིམ་པ། ལམ་སྒྲུབ་པའི་རིམ་པ་ཟེར་གྱི་རེད་པས། འོ་འདི་ཚང་མ་ལ་མ་ལུས་པ་མཁྱེན་པ་ཡིན་ཙང་ཨ་ནི་ད་ཨ་ནི་རིགས་ཅན་གསུམ་ཀའི་དོན་ཇི་ལྟ་བ་བཞིན་དུ་བྱེད་ནུས་ཀྱི་ཡོད་རེད་བ། ཨ་ནི་ཐབས་ཚུལ་དེ་ཆོས་ལྐོག་གྱུར་པ་དེ་བྱེད་པ་ནི་དཀའ་བ་ཡིན་རེད་པས། རེད་བ། ཐེག་པ་གསུམ་གྱི་ལམ་ཇི་བཞིན་རང་གིས་མ་ཤེས་ན་གཞན་ལ་ཇི་བཞིན་སྟོན་པ་དེ་དཀའ་བ་རེད་པས། དེ་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པ་དེ་ན་རིགས་ཅན་གསུམ་གྱི་ལམ་གྱི་རིམ་པ་ཟེར་ན་འདྲ། ལམ་གྱི་རིགས་ཡོངས་སུ་རྫོགས་པ་མ་ལུས་པ་མཁྱེན་པ་ཡིན་པ་ཡིན་ཙང་། ད་རིགས་ཅན་གསུམ་གྱི་དོན་མཛད་པར་བྱེད་པ་ལ་ད་དཀའ་ཚེགས་མེད་པ་རེད་པས། དེ་འདྲ་ཡིན་ཙང་རིགས་ཅན་གསུམ་གྱི་དོན་མ་ལུས་པ་མཁྱེན་པ་ཡིན་ཙང་མ་ལུས་པ་མཁྱེན་པ། དེ་ཡང་རིམ་པ་བཞིན་དུ། ད་དེ་ཁོ་ན་ཉིད་མཁྱེན་པ། མཁྱེན་པ་བརྟན་པ། མ་ལུས་པ་མཁྱེན་པ། མཁྱེན་པ་གསུམ་པོ་དེ་རིམ་པ་བཞིན་དུ་ཕྱི་རོལ་པའི་དྲང་སྲོང་དང་། རྒྱུན་ཞུགས་ལ་སོགས་པའི་ཉན་རང་སློབ་པ་འཕགས་པ་དང་། ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་གསུམ་དང་རིམ་པ་བཞིན་དུ་དེ་དག་ལས་ཁྱད་པར་དུ་འཕགས་པ། རིམ་བཞིན་མཁྱེན་པ། དེ་ཁོ་ན་ཉིད་མཁྱེན་པ། མཁྱེན་པ་བརྟན་པ། མ་ལུས་པ་མཁྱེན་པ་ཟེར། འོ་ཐུགས་སྲས་ཀྱི་རིམ་པ་བཞིན་དུ་ཐུགས་བསྟན་པ་རེད། རྟོགས་པ་དེ་བཞིན་ཁྱད་པར་གསུམ་ལྡན་ཟེར་གྱི་རེད། མདོར་ན་སངས་རྒྱས་ཀྱི་ཐུགས་རྒྱུད་ལས་ཇི་ལྟ་ཇི་སྙེད་ཡེ་ཤེས་དེ་ལ་ད་གསུང་གི་ཡོད་རེད་པ། ཇི་ལྟ་བ་རྟོགས་པའི་ཡེ་ཤེས་དང་ཇི་སྙེད་པ་རྟོགས་པའི་ཡེ་ཤེས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་མཁན་དེ་ལ་རྟོགས་པ་དེ་བཞིན་ཁྱད་པར་གསུམ་ལྡན་ཟེར། འོ་དེ་བཞིན་ད་དེ། འོ་དེ་བཞིན་ཆོས་ཀྱི་སྐུ་ཟེར་དུས་དེ་ལྟ་བུ་བདེ་བར་གཤེགས་པའི་སྤངས་པ་དེ་བཞིན་ཁྱད་པར་གསུམ་ལྡན་དང་རྟོགས་པ་དེ་བཞིན་ཁྱད་པར་གསུམ་ལྡན་གྱི་ཆོས་ཀྱི་སྐུ་གློ་བུར་གྱི་དྲི་མ་དང་བྲལ་བའི། གློ་བུར་གྱི་དྲི་མ་ཟེར་ན། ད་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འདི་ཚོ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། གློ་བུར་དུ་ཁོ་སེམས་ཀྱི་སྟེང་ལ་ད་རྐྱེན་གཞན་གྱི་སྟོབས་ཀྱིས་གློ་བུར་དུ་འགུལ་བ་རེད་མ་གཏོགས་སེམས་དང་ཁོ་གཉིས་ཁ་བྲལ་རུང་རེད་པས། སེམས་ཀྱི་རང་བཞིན་དྲི་མའི་ངོ་བོ་སོང་ཡོད་མ་རེད་པ། མི་གཙང་ནང་ན་འགུལ་བའི་གསེར་དང་གཅིག་པ་རེད་པས། མི་གཙང་ནང་ན་ལྷུང་བའི་གསེར་དེ་རེ་ཞིག་མི་གཙང་བས་བཅིངས་པ་རེད་དེ། ཡིན་ན་རང་བཞིན་གསེར་མི་གཙང་བ་དང་ཁ་བྲལ་རུང་རེད་པ། རང་བཞིན་ལ་དྲི་མའི་རྙོག་པ་ཞུགས་ཡོད་མ་རེད་པ། དེ་ནང་བཞིན་ང་རང་ཚོ་སེམས་དེ་སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་གློ་བུར་བ་ཟེར་བ་རེད། དྲི་མ་དེ་རེ་ཞིག་གློ་བུར་བ་རེད། དེ་ལྟ་བུ་གློ་བུར་གྱི་དྲི་བྲལ་གྱི་ཆོས་ཀྱི་སྐུ། ཆོས་ཀྱི་སྐུ་ཟེར་དུས་དེ་བཞིན་ཆོས་ཀྱི་སྐུ་དེ་ད་སངས་རྒྱས་དཀོན་མཆོག་ཡང་དེ་རེད་ལ་ཆོས་ཀྱི་དཀོན་མཆོག་ཡང་དེ་རེད། རེད་པས། སངས་རྒྱས་རྒྱུད་ཀྱི་སྤངས་རྟོགས་སྤངས་པའི་སྤངས་པ་དེ་བཞིན་ཁྱད་པར་གསུམ་ལྡན་དེ་དང་རྟོགས་པ་དེ་བཞིན་ཁྱད་པར་གསུམ་ལྡན་གྱི་སྐུ་དེ་བཞིན་སངས་རྒྱས་ཀྱི་སྐུ་ཡང་རེད་ལ་སངས་རྒྱས་དཀོན་མཆོག་ཡང་རེད་ལ་ཆོས་དཀོན་མཆོག་ཡང་རེད་པས། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་གཞི་མཐུན་རེད་པས། ཆོས་དཀོན་མཆོག་ཡང་རེད། སངས་རྒྱས་དཀོན་མཆོག་ཡང་རེད། ལམ་བདེན་རེད་པ། ཆོས་དཀོན་མཆོག་རེད། ལམ་བདེན་རེད་པ། ལམ་བདེན་ཡིན་པ་ཡིན་ཙང་ཆོས་དཀོན་མཆོག་ཡང་དེ་རེད་ལ་སངས་རྒྱས་དཀོན་མཆོག་ཡང་དེ་རེད། དེ་ཡིན་ཙང་ཆོས་ཀྱི་སྐུ་ཟེར་དུས་དེ་བཞིན་ཆོས་ཀྱི་སྐུ་ཟེར། སྐུ་ཟེར། དེ་བཞིན་ཆོས་ཀྱི་སྐུ་ཟེར་དུས་ད་ཐོག་སུ། སྤངས་པ་དེ་བཞིན་ཁྱད་པར་གསུམ་ལྡན་དང་རྟོགས་པ་དེ་བཞིན་ཁྱད་པར་གསུམ་ལྡན་དེ་སངས་རྒྱས་ཀྱི་སྐུ་ཡིན་པར་མ་ཟད་ཆོས་ཀྱི་སྐུ་ཡང་། སངས་རྒྱས་དཀོན་མཆོག་ཡིན་པར་མ་ཟད་ཆོས་དཀོན་མཆོག་ཡང་རེད་ཟེར་བ་རེད། ཆོས་དཀོན་མཆོག་ཡང་རེད་ཟེར། སྐུ་མངའ་བ་ཟེར་དུས་དེ་གང་ལ་མངའ་བའི་གཟུགས་སྐུ་རྣམ་པ་གཉིས་པོ་དེ། ད་རྟོགས་པ་དེ་བཞིན་ཁྱད་པར་གསུམ་ལྡན་དང་སྤངས་པ་དེ་བཞིན་ཁྱད་པར་གསུམ་ལྡན་དེ་གང་ལ་མངའ་བ་དེ་སུ་ལ་མངའ་བ་རེད་ཟེར་ན། ད་གཟུགས་སྐུ་རྣམ་པ་གཉིས་པོ་དེ་ལ་མངའ་ཡོད་རེད་པས། ལོངས་སྐུ་དང་སྤྲུལ་སྐུ་ཟེར་བ་རེད་པས། འོ་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་རེད། དེ་གང་སྐུ་མངའ་བ་ཟེར་དུས་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་བསྟན་གྱི་ཡོད་རེད། གོང་དུ་བཤད་པའི་སྤངས་པ་དེ་བཞིན་ཁྱད་པར་གསུམ་ལྡན་དང་རྟོགས་པ་དེ་བཞིན་ཁྱད་པར་གསུམ་ལྡན་གྱི། དེ་བཞིན་དེ་གཉིས་གང་ལ་མངའ་བ་ཟེར་ན་སུ་ལ་མངའ་གི་རེད་ཟེར་ན། གང་ལ་མངའ་ག་ན་གང་ལ་མངའ་ན། ཨ་ནི། བདེ་བར་གཤེགས་པའི་སྐུ་གཉིས་པོ་གཟུགས་སྐུ་རྣམ་པ་གཉིས་པོ་དེ་གཉིས་ལ་མངའ་གི་རེད་ཟེར། དེ་ཡིན་ཙང་གང་ལ་མངའ་བ་གཟུགས་སྐུ་རྣམ་པ་གཉིས་པོ་དེ་ལ་བསྟན་པ་རེད། ད་འདི་སྐོར་དུ་བྱུང་བྱུང་བྱུང་ན་མཚན་ཉིད་དོན་དུ་ངེས་དགོས་ཀྱི་ཡོད་རེད། ད་ད་དུང་ཡང་ན་གཡུག་ཞུ་ག་གཡུག་ཞུ་ག་དེ་འདི་སྐོར་དུ་ལ་སྤངས་པ་དེ་བཞིན་ཁྱད་པར་གསུམ་ལྡན་སངས་རྒྱས་ཀྱི་ངོ་བོ་ཉིད་སྐུ་ཟེར་མཁན་ཅིག་མཚན་ཉིད་ག་རེ། ཡེ་ཤེས་ཆོས་སྐུ་ཟེར་མཁན་དེ་མཚན་ཉིད་ག་རེ་རེད། ནམ་རྒྱུན་ག་རེ་ཟེར། རང་བཞིན་རྣམ་དག་ག་རེ་ཟེར། ངོ་བོ་ཉིད་སྐུ་མཚན་ཉིད་ག་རེ། དག་པ་གཉིས་ལྡན་དབྱིངས་མཐར་ཐུག་དེ་རེད་པས། དག་པ་གཉིས་ལྡན་དབྱིངས་མཐར་ཐུག་ངོ་བོ་ཉིད་སྐུ་མཚན་ཉིད་རེད་པས། དག་པ་གཉིས་སུ་རང་བཞིན་གྱི་དྲི་མ་དག་པ་དང་གློ་བུར་གྱི་དྲི་མ་གཉིས་ཡོད་རེད་བ། དག་པ་གཉིས་ལྡན་གྱི་དབྱིངས་དག་ཏུ་དེ་ལ་ངོ་བོ་ཉིད་སྐུ། དེ་ལ་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་གཉིས་བྱས། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་དུས་སངས་རྒྱས་ཀྱི་ཐུགས་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སྟེང་གི་སེམས་ཀྱི་ཆོས་ཉིད་གནས་ལུགས་དེ་ལ་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། གློ་